རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་འདི་རྙོག་དྲ་བཤད་ག་སླེབས་ཡིན་ད། གཙོ་བོ་དགེ་འདུན་པ་ཕོ་མོ་རྣམ་པ་ལ་ཞུ་གི་ཡིན་རེད་བ། དེ་ནས་སྤྱིར་བཏང་ང་རང་གི་མཐོང་སྣང་དང་ད་ང་རང་གི་ཉམས་མྱོང་དང་འདིའི་རྐྱེན་པས་ཞུ་གི་ཡོད། ཡང་འདི་སྤྱི་ཡོངས་ཀྱི་གནས་སྟངས་ཡིན་པ་དང་དངོས་ཡོད་ཀྱི་གནས་སྟངས་ཡིན་པ་འདི་ངས་གང་ཞུ་གི་མེད་རེད་བ། ང་རང་གི་བསམ་ཚུལ་མི་སྒེར་གྱི་མཐོང་སྣང་དང་མི་བྱེ་བྲག་པ་གཅིག་གི་བསམ་བློ་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དགོན་པ་ནང་ལ་བཞུགས་བྱས། དཔེ་མ་སྲིད་ང་ཚོ་ཚེ་རབས་མང་པོ་ནས་ཡ་ཚོགས་བསགས་པ་ལ་བརྟེན་ནས་ད་ལྟ་ང་རང་ཚོ་དགོན་པ་ནང་ལ་བཞུགས། དགོན་པ་ནང་ལ་སློབ་སྦྱོང་བྱེད་ཡ་རག་པ་འདི་ཡང་ང་ཚོ་གི་བསོད་ནམས་ཅིག་རེད་ར་བ། ང་ཚོ་ད་ལྟ་དགོན་པ་ནང་ལ་བཞུགས། དྲིན་ཅན་རྩ་བའི་བླ་མ་དང་མཇལ། ཆོས་ཞུ་ཡ་རག་འདི་ནི་ནང་པ་གི་ཆོས་ཀྱི་སྐོར་ལ་དབང་ལུང་ཁྲིད་གསུམ་རེད། གང་ཅིའི་ཐད་ནས་ཚེ་རབས་འབུམ་ཕྲག་མང་པོ་གི་བསོད་ནམས་བསགས་བཞག་རྒྱུ་གི་ལས་དེ་རེད། དེ་ཡིན་དུས་ང་རང་ཚོ་དཔེ་མ་སྲིད་དགའ་བའི་རྗེས་སུ་ཡི་རང་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་རེད་བ། འདི་དངོས་གནས་ང་ཚོ་སེམས་ལ་བཞག་པའི་ཐོག་ནས། དེ་ནས་ད་ང་ཚོ་གཅིག་དགོན་པ་ནང་ལོགས་ལ་དཔེ་ཆ་སྦྱང་གི་ཡོད་རེད། གཙོ་བོ་ནང་པ་སངས་རྒྱས་ཀྱི་ཆོས་མདོ་སྔགས་རིག་གནས་ཚང་མ་ཅིག་སྦྱངས་དང་སྦྱང་བཞིན་པ་རེད། དེ་ནས་ང་ཚོ་ད་རྒྱ་གར་བལ་ཡུལ་ནང་ལོགས་ལ་ད་བོད་ཀྱི་ད་དགོན་པ་གི་འཕེལ་རིམ་ལོ་འགོ་བཙུགས་ནས་ཧ་ལམ་ལོ་50 60འགྲོ་གི་ཡོད་ཀྱི་རེད་བ། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱ་གར་ནང་ལ་བཙན་བྱོལ་ཕེབས་པ་ནས་དབུ་བརྩམས་ཏེ་ད་དེ་ནས་དགོན་སྡེ་མང་པོ་ཅིག་འཕེལ་རིམ་རྒྱ་ཆེན་པོ་དང་བོད་ཀྱི་ཆོས་བརྒྱུད་བཞིའི་བླ་ཆེན་རྣམ་པ་ནི་རྒྱ་གར་བལ་ཡུལ་ལ་ཡོང་འགོ་བཙུགས་ནས་བཟུང་ནས་དགོན་སྡེ་གི་འཕེལ་རིམ་དང་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པའི་གཞི་མ་དགེ་འདུན་གྱི་འཕེལ་རིམ་དེ་འདྲའི་དེ་ནས་འགོ་བཙུགས་པ་རེད་རེད་བ། ད་ལྟ་བར་དུ་ལོ་ད་མང་པོ་ཞེ་དྲག་འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་ང་ཚོ་ད་1960ཞག་ན་དེ་60ནས་2010བར་ལ་ཡ་ད་2010ལ་ན་རེད་2005་2020བར་ལ་ཡ་དགེ་འདུན་མང་པོ་དགེ་འདུན་དང་བཙུན་མ་ད་མང་པོ་ཞེ་དྲག་ཡོང་གི་ཡོད་རེད་བ། རྣམ་པ་ཚོ་དྲན་གྱི་ཡོད་ཀྱི་རེད། ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་ཡ་དགོན་པ་ལ་བཞུགས་ཡོང་དུས། ཅིག་མང་པོ་ཅིག་བྱེད་དགོས་ཀྱི་ཡོད། དགོན་པ་ལ་བཞུགས། ཨ་ནི་དགོན་པ་ལ་སྐུ་འགྱེད་འདྲ་བོ་བཏང་། དེ་ནས་ད་རུང་དགོན་པ་ནང་ལ་བཞུགས་ཆོག་མ་ཆོག་གི་ཆ་རྐྱེན་འདྲ་བོ་དགོས་ཀྱི་ཡོད་རེད་ར། འདི་སྐབས་སུ། དེ་ནས་དགེ་འདུན་པ་དཔེ་མ་སྲིད་མང་པོ་བྱས། དེ་ནས་དགེ་འདུན་པ་དཔེ་མང་དྲགས། དགོན་པ་ཁ་ཤས་ལ་དཔེ་མ་སྲིད་དགེ་འདུན་པ་མང་པོ་ཡོད་ར། ད་འཚོ་བའི་མཐུན་རྐྱེན་མ་རག་བསྡད་ས་གི་མཐུན་རྐྱེན་རེད། སློབ་སྦྱོང་གི་གང་ཅིའི་ཐད་ནས་དཔེ་མ་སྲིད་ད། སྐྱོ་བོ་རེད་ལ་སྐྱོ་བོ་ཡིན་པའི་གནས་སྐབས་ལ། དེ་ནས་དགེ་འདུན་པ་གྲྭ་ཆུང་ཚོ་གྲྭ་པ་ཡང་དཔེ་མང་པོ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་ཕར་རྒྱབ་ལོགས་ལ་ཅིག་བསམ་བློ་བཏང་ནས་བསམ་བློ་ཞིག་བཏང་དང་རེད་བ། ད་ལྟ་ང་ཚོ་ཟེར་གྱི་འདུག་སྔོན་མ་ང་ཚོ་སྐབས་སུ་གྲྭ་པ་དཔེ་མང་པོ་ཡོད་རེད་བ། ད་དེང་སང་གྲྭ་པ་ཉུང་དུ་འགྲོ་གི་འདུག་ད་དཔེ་མི་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ར། ཨོ། སྔོན་མ་ང་ཚོ་སྐབས་སུ་གྲྭ་པ་རྒན་པ་རྒན་པ་མང་པོ་ཡོད་རེད། གྲྭ་པ་ཆེན་པོ་ཆེན་པོ་མང་པོ་ཡོད་རེད། སྔོན་མ་ང་ཚོ་སྐབས་སུ་ཚོགས་པ་ཚོགས་ན་ཡང་དཔེ་གཟི་བརྗིད་འདྲ་བོ་ཅིག་ཡོད་རེད། ཅིག་སློབ་སྦྱོང་བྱས་ན་ཡང་དཔེ་སྤྲོ་བ་འདྲ་བོ་ཅིག་ཡོད་རེད་ལབ་ནས་ང་ཚོ་དཔེ་ད་དེང་སང་དེ་མི་འདུག་དེང་སང་དེ་ཉམས་འགྲོ་གི་འདུག་དེང་སང་ཅིག་མ་བདེ་བ་ཆགས་ཀྱི་འདུག་ཟེར་ནས་ང་ཚོ་དེ་འདྲའི་ཅིག་སེམས་ལ་ཚོར་སྣང་འདྲ་བོ་ཞིག་སླེབས་འདུག་གི་ད། ང་ཚོ་ལོ་རྒྱུས་ཕར་ལོ་ལ་བསམ་བློ་ཡག་པོ་ཞིག་བཏང་ན་འདི་གི་སྐབས་སུ་གྲྭ་པ་ག་རེ་བྱས་ནས་མང་པོ་ཆགས་རེད། ཕ་མ་རྣམས་ཀྱིས་དགོན་པ་ལ་ག་རེ་བྱས་ནས་གྲྭ་པ་མང་པོ་གྲྭ་པ་ཕུལ་གྱི་ཡོད་རེད་ཟེར་འདི་བསམ་བློ་བཏང་དུས། ད་དེ་ནང་ལོགས་ལ་བརྒྱ་ཆ་5དང་བརྒྱ་ཆ་10ཙམ་ད་དངོས་གནས་ད་ཆོད་སེམས་ཀྱི་ཡིན་གྱི་རེད་བ། ད་ངས་མེད་ཟེར་ནས་ཟེར་གྱི་མེད་རེད་བ། ཆོད་སེམས་ཡིན་གྱི་རེད། བརྒྱ་ཆ་མང་ཆེ་བ་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་བྱས་པ། མང་ཆེ་དུ་འཚོ་བའི་མཐུན་རྐྱེན་གྱི་དཀའ་ངལ་ལ་འཕྲད་ནས་གྲྭ་པ་བཞག་རྒྱུ་རེད་དོ། ཁྱེད་རང་སེམས་ཐག་ཡག་པོ་བཏང་དང་། འཚོ་བའི་མཐུན་རྐྱེན་ཉུང་དྲགས། ཨ་ནི་འདི་གི་སྐབས་སུ། ལོ་འདི་གི་སྐབས་སུ་ཕ་མ་འདི་ཚོ་ལ་ཡང་ད་སྤུ་གུ་ག་ཚོད་བཟོ་བཟོ་རེད་ར། སྤུ་གུ་ལ་འགན་ཡོད་མ་རེད། ཅིག་སྤུ་གུ་ཅིག་བཟོ་ཚར་བའི་རྗེས་ལ་ཨ་ནི་དེ་གི་མི་ཚེ་གི་བསམ་བློ་བཏང་དགོས་རེད། ཨ་ནི་དེ་ལ་སློབ་སྦྱོང་སྤྲད་དགོས་རེད། དེ་འདྲའི་གང་ཡང་ཡོད་མ་རེད། ད་སྤུ་གུ་བཟོ་རྐྱང་བྱེད་ཀྱི་རེད། ཨ་ནི་སྤུ་གུ་དགག་ཡག་གི་སྲུང་སྐྱོབ་ལབ་དགོས་ར། པྲོ་ཊེག་ཤན་ལབ་དགོས་ར་བ། དེ་འདྲའི་ཡང་ཡོད་མ་རེད། ད་ཕ་མ་ཚོ་ག་ལ་བ་ད་སོ་སོ་སྐྱིད་པོ་བཏང་ལབ་དགོས་རེད། ག་ལ་བ་ད་བྱས། ཨ་ནི་སྤུ་གུ་ཆགས། སྤུ་གུ་དེ་སྤུ་གུ་ཆགས། སྤུ་གུ་ཆགས། སྤུ་གུ་མང་པོ་ཆགས། དེ་ནས་འདི་ཚོ་ལ་ད་ག་བ་སྐྱེ་དགོས་ཡིན་ན་ལབ་ཡ་འདྲ་བོ་ཅིག་ཡ། ད་དེའི་ནང་ལ་སྤུ་གུ་མང་པོ་ཆགས་ཀྱི་འདུག་ད་འཚོ་བ་ལ་དཀའ་ལས་འཕྲད་ཀྱི་འདུག་སྤུ་གུ་དེ་ག་པར་སྐྱེ་དགོས་ཡོད་ན་བསམ་ར། ཨ་ནི་དགོན་པ་ཁག་ལ་བཙུགས་རྐྱང་བྱེད་བཙུགས་རྐྱང་བྱེད་བཙུགས་རྐྱང་བྱེད་ར། དགོན་པ་ཁག་ལ་བཏང་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་གང་བསམ་བློ་བཏང་དགོས་ཡོད་མ་རེད་བ་ར། དེ་འདྲ་ཡིན་དུས་འདི་གི་བར་ཁ་ལ་ཕ་མ་ཁ་ཤས་ལ་སྤུ་གུ་10་ཙམ་ཡོད་རེད། ཕ་མ་ཁ་ཤས་ལ་སྤུ་གུ་15་དེ་འདྲ་ཡང་ཡོད་རེད་ད། དེ་འདྲ་དུས་ཕ་མ་ཁ་ཤས་ལ་སྤུ་གུ་གསུམ་བཞི་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་དགོན་པ་ལ་བཅུག་ཀྱང་ད་དགོན་པ་ལ་བཅུག་ན་མ་གཏོགས་གཞན་པ་དེ་འདྲའི་སློབ་གྲྭ་དེ་འདྲའི་ནི་དཀའ་ལས་ཁག་པོ་རེད། དེའི་དུས་ཚོད་ལ་སློབ་གྲྭ་ལ་བཙུགས་པ་ཡིན་པ་ཡིན་ན་ཡང་འགྲོ་སོང་སོ་སོ་བཏང་དགོས་རེད། དེ་ཡིན་དུས་ཕ་མ་དེ་ཚོ་གིས་ད་ཧོབ་ཧོབ་ཧོབ་བཙུགས་བཞག་རེད་ད། དགོན་པ་ལ། དེ་ནས་ད་ལོ་འདི་པར་བྱས། ཨ་ནི་གཞན་པ་གཉིས་པ་དེ་ལ་ང་ཚོ་བཙན་བྱོལ་གྱི་བོད་པ་ཡོད་རེད་བ། བཙན་བྱོལ་བོད་ནང་བོད་པ་མང་པོ་ཞེ་དྲག་ཡོད་རེད་བ་ར། ཨ་ནི་རྒྱ་གར་ནས་བོད་ནས་ཡ་རྒྱ་གར་ནང་ལོགས་ལ་དགོན་པ་ནང་ལ་ཕེབས་ཀྱི་ཡོད་རེད། དགོན་པ་ནང་ལ་བཞུགས། ད་མང་ཆེ་བ་དེ་ནང་ནས་ད་གོང་དང་ངས་ད་ཡང་རྒྱ་ཚང་མ་ཞུ་གི་མེད། བརྒྱ་ཆ་60་70་མང་ཞིག་མགྲོན་པོ་རེད་བ་ར། ད་རྒྱ་གར་ནས་བོད་ནས་ཚུར་ལ་སླེབས་ཡོང་དུས་ད་རྒྱ་གར་ནང་སླེབས། རྒྱ་གར་ནང་ལ་སླེབས་ཚར་བའི་རྗེས་ལ་ད་ག་པར་འགྲོ་དགོས་རེད། ད་སོ་སོ་ས་ཆ་གསར་པ་རེད་བ། དེ་གནམ་དང་ས་གཉིས་མ་གཏོགས་ཡོད་མ་རེད་བ། ད་དེ་ག་རེ་བྱེད་དགོས་རེད། ད་ག་པར་འགྲོ་དགོས་རེད་ད་བསམ། ད་དེ་འགྲོ་ས་དེ་འདྲ་ཁག་པོ་འདྲ་བོ་ཅིག་ཆགས། ཨ་ནི་མང་ཆེ་དགོན་པ་ནང་ལ་འཛུལ། དེ་ནས་དགོན་པ་དེ་ད་ཅི་ད། པའི་ད་ཁོ་ཚང་མ་འཚོ་བའི་མཐུན་རྐྱེན་དེ་ཚོ་ཚང་མ་ཡོད་ར། ཚང་མ་དགོན་པ་ནང་ལ་འཛུལ། ཨ་ནི་ཚང་མ་ད་དགོན་པ་ནང་ལ་འཛུལ། དགོན་པ་ནང་ལ་བཞུགས། དགོན་པ་ནང་ལ་སློབ་གཉེར་བྱས། ད་སོ་སོ་མགྲོན་པོ་འགྲོ་ར། མགྲོན་པོ། ད་དགོན་པ་ནང་ལོ་ཁ་ཤས་འདུག་ད་དེ་ནས་འགྲོ་ས་ཡག་པོ་ཅིག་ག་པར་འདུག་བསམ་པ་བཏང་གིན་བཏང་གིན་ཅིག་ཨ་རི་ལ་འགྲོ་དགོས་ས་རེད། ད་ལམ་ཁ་འཚོལ་གིན་འཚོལ་གིན་ཅིག་དགོན་པ་ནང་ལ་བཞུགས། དེ་ནས་ད་འགྲོ་ས་ཅིག་རག་ཚར་བའི་རྗེས་ལ་དགོན་པ་ནང་ནས་ཕྱི་ལོགས་འཐེན་བསྡད་ཡོད་རེད། ཕྱི་ལོགས་ནས་འགྲོ་བཞག་དགོས་ར། དགོན་པ་ནང་ནས་མང་ཆེ་བས་ད་ད་ལྟ་ཁྱེད་ཚོ་བརྒྱ་ཆ་100་དགོན་པ་ཁག་ནང་ལོགས་ནས་བོད་པ་གི་གྲྭ་པ་ར་བརྒྱ་ཆ་ག་ཚོད་ཡོད། སྔོན་མ་ག་ཚོད་ཡོད། ད་ལྟ་ག་ཚོད་ཡོད་ཀྱང་བསམ་བློ་བཏང་ད། ཉུང་ཉུང་ཞེ་དྲག་རེད་བ་ར། དཔེ་ཉུང་ཉུང་རེད་བ། མང་ཆེ་དེ་འདྲ་བྱས་ནས་ང་ཚོ་དགོན་པ་ནང་ལོགས་ལ་གྲྭ་པ་སླེབས་བྱས་མི་འདུག་ང་ཚོ་སྔོན་མ་ད་དཔེ་ཆོལ་གསུམ་དཔེ་ཆེན་པོ་རེད། འདི་བྱས་ནས་གྲྭ་པ་བཙུགས་རེད་དྲན་གྱི་འདུག་དཀའ་ལས་ཁག་པོ་རེད་འདུག་ད་འདི་ཡིན་དུས། གྲྭ་པ་སླེབས་པ་ཡིན་ན་ཡང་ད་ལོ་ཁ་ཤས་སློབ་སྦྱོང་བྱས་དེ་ནས་འགྲོ་འགྲོ་དགོས་རེད་ད་རེད་བ། དེ་ནས་སོ་སོ་གི་ད་ཁ་ལོ་རྩྭ་ཟ་ས་ག་པར་ཡག་པོ་འདུག་དེ་འགྲོ་འགྲོ་དགོས་རེད་བ། དེ་ནས་ཁོ་ཚོ་ལ་གཤོག་པ་ཅིག་མ་སྐྱེས་བར་དུ་དེ་གཤོག་པ་སྐྱེས་ཚར་བའི་རྗེས་ལ་ག་པར་འཕུར་ས་བདེ་པོ་འདུག་དེ་འཕུར་བཞག་དགོས་རེད། དེ་དངོས་གནས་ཀྱི་ཆོལ་གསུམ་བྱས་ནས་དགོན་པ་ལ་གྲྭ་པ་འཛུལ་རེད་པས། ཁྱེད་རང་བསམ་བློ་བཏང་དང་། དཀའ་ལས་ཁག་པོ་རེད། ངས་ཚང་མ་ལ་རྩ་ནས་ཞུ་གི་མེད་ད་རེད་བ། ངས་ད་ནི་བརྒྱ་ཆ་60་70་དེ་འདྲས་ཞུ་གི་ཡོད། དེ་ནས་འདིའི་སྔོན་ལ་ད་བོད་ནས་ཡང་དཔེ་མང་པོ་ད་བཙན་བྱོལ་ནང་ལོགས་ལ་ཡ་ད་གསར་འབྱོར་པ་དེ་འདྲ་དཔེ་མང་པོ་སླེབས་ཀྱི་ཡོད་རེད། ད་དེ་ཚོ་ཡང་ཁོ་ཅིག་མང་པོ་སླེབས་ཀྱི་ཡོད་པ་ནང་བཞིན་ཡང་འདི་བཞག་ས་ཡང་དགོས་རེད་བ། དེ་འདྲས་ཡིན་དུས་ད་དགོན་པ་གི་སྡེ་ཁག་ནང་ལོགས་ལ་བཞག་བཞག་དགོས་རེད་བ། དེ་འདྲས་འདི་ནང་ནས་ད། འདི་འདྲའི་བཞག་བཞག་བཞག་དུས་སྐབས་སུ་ད་འདི་ནང་ལ་བརྒྱ་ཆ་30་40་ད་དངོས་གནས་ཡིན་གྱི་ར། དངོས་གནས་ཆོས་རང་གི་ཐོག་ལ་བསམ་བློ་བཏང་ནས་ཡོང་དགོས་ཀྱི་རེད། ཡིན་ནའང་མང་ཆེ་བ་དེ་འདྲ་རེད་བ། དེ་ནི་ང་ཚོ་ལམ་ཁ་གཉིས་འདུག་བ་རེད་བ། བོད་ནས་སླེབས་པའི་གསར་འབྱོར་བ་གཅིག་དང་། དེ་ནས་ད་ལྟ་ང་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་འདི་ཕ་མ་དེ་ཚོ་སྤུ་གུ་བཞག་པ་གཉིས་དེ་གཉིས་རེད་བ། དགོན་པ་ནང་ལ་སླེབས་དགོས་ཡ་གྲྭ་པ་མང་ཤོས་དེ་འདི་རེད་བ། དེ་འདྲ་རེད། ད་སྔོན་མ་གི་ཕ་མ་དེ་ཚོ་ལ་ཡང་ཞེ་དྲག་འདི་ཡོད་མ་རེད་ད། སྤུ་གུ་ལ་བརྩེ་བ་ཟེར་ནས་ལབ་ན་རེད་ད། ཡོད་མ་རེད་ལབ་ན་ད་བདེ་པོ་དུ་མི་འདུག་ར། ཡིན་ན་སྤུ་གུ་གསོ་རྐྱང་བྱས་ག་པར་བཙུགས་ན་བཙུགས་རྐྱང་བྱས། ད་འདི་སྐབས་སུ་ད་ཅི་ཡོད་ར་ད། དེང་སང་གི་དུས་ཚོད་ལ་འདྲ་བོ་ཡིན་ན་ཁྲིམས་ཡོད་རེད། ཁྱེད་རང་སྤུ་གུ་བཟོས་ཚར་བའི་རྗེས་ལ། སྤུ་གུ་ལ་སློབ་སྦྱོང་སྤྲོད་དགོས་ཡ་དང་། སྤུ་གུ་ལ་འགན་འཁུར་དགོས་ཡ་དང་། དེ་ནི་གལ་སྲིད་འགན་མ་འཁུར་བ་ཡིན་ན་ཁྲིམས་ཀྱིས་ཁོ་རང་ལྟ་རྟོག་བྱེད་ཡོང་གི་རེད། ལྟ་རྟོག་བྱེད་ཡོང་བ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་སྤུ་གུ་བཟོ་ཐུབ་ཀྱི་མི་འདུག་བ། དེང་སང་གི་དུས་ཚོད་ལ་ར་སྤུ་གུ་བཟོ་ན་འགན་འཁྱེར་ཡོད་རེད་བ། སྔོན་མ་ད་ང་ཚོ་གི་དུས་ཚོད་ལ་དགོས་རེད་དེ། 1980་ནས་ཨ་ནི་1900་བར་ལ་ཡང་2010་བར་འདི་ནང་ལོགས་ལ་དཀའ་ལས་ཁག་པོ་ཞེ་དྲག་ཡིན་པ་ར། ཁྱེད་རང་བསམ་སྟངས་དང་། དེ་ནས་གྲྭ་པ་མང་པོ་ཆགས། ཨ་ནི་སྔོན་མ་གི་དུས་སུ་ང་ཚོ་དགོན་པ་ཁག་ལ་གྲྭ་པ་དཔེ་མང་པོ་ཡོད་ལབ་ཡ་འདྲ་བ་ཟེར། འདི་སྐབས་སུ་ཡང་སློབ་སྦྱོང་གི་གནས་ཚད་དེ་ད་ལྟ་གི་སློབ་སྦྱོང་གནས་སྟངས་འདྲ་བ་ཞིག་དེ་རུ་སྤྲད་ཐུབ་ཡོད་མ་རེད། དཀའ་བ་མཐུན་རྐྱེན་ཡང་ཡོད་མ་རེད། དཀའ་ལས་ཁག་པོ་ར། གྲྭ་པ་མང་པོ་རེད། ད་ལྟ་གི་སློབ་སྦྱོང་འདྲ་བ་བསྐྲུན་གྱི་འདུག་འདི་པ་ལ་ད་འདི་ན་པ་ལ་ར་ལ་ད་འདི་ག་ཡ་བྱས་མ་བྱས་དགོན་པ་གི་ལས་ཀ་འདྲ་བོ་ལས། ད་མི་མང་པོ་སླེབས་བསྡད་རེད། དགོན་པ་ནང་སླེབས་བསྡད་ར། སྤུ་གུ་དེ་ཚོ་དགོན་པ་གི་ལས་ཀ་འདྲ་བོ་ལས། དགོན་པ་འཛིན་སྐྱོང་འདྲ་བོ་བྱས། དགོན་པ་གསོ་སྐྱོང་གི་ལས་ཀ་འདྲ་བོ་ར་ལ། ད་འདི་འདྲའི་བྱས་ནས་ཡར་མར་འཚར་ལོངས་འདྲ་བོ་བྱུང་། སློབ་སྦྱོང་ཡང་ཞེ་དྲག་ད་བརྒྱ་ཆ་50་20་ཤེས་ལ་མ་བྱས། ད་2010་བར་ཅིག་སླེབས་ར། ད་དེ་འདྲའི་ད་སྔོན་མ་ད་ང་ཚོ་ཕ་མ་དེ་ཚོ་གི་བཏང་བཞག་རྒྱུ་གི་སྤུ་གུ་དེ་ཚོ་ཡོད་ར། སྔོན་མ་ཕ་མ་གི་བཏང་བཞག་རྒྱུ་སྤུ་གུ་དེ་ཚོ་དགོན་པ་ལ་སླེབས་ཚར་བའི་རྗེས་ལ། དེ་ནས་ཁོང་ཚོ་ལ་ད་སློབ་སྦྱོང་གི་གོ་སྐབས་དེ་ཡང་རག་ཡོད་མ་རེད། ཨ་ནི་ཁོང་ཚོ་ད་ལོ་ཆེན་པོ་འདྲ་བོ་ཆགས་ཀྱི་རེད་བ། ད་ལོ་30 40་སླེབས་ཚུགས་རེད་ད། ད་ང་སློབ་སྦྱོང་ཡང་མི་འདུག་ད་དགོན་པ་ལ་ཅིག་ཆོས་བྱེད་བསམ། ཆོས་ཡང་ཏིས་ཏིས་ད་ཆོས་ད་ཏིས་ཏིས་ཤེས་ཀྱི་རེད་བ། ཆོས་འདྲ་བོ་ཏིས་ཏིས་བྱེད། དེ་ནས་དེ་འདྲ་ཡོད་ཅེ་ན་ཨ་ནི་འདི་ཚོ་མང་ཆེ་ད་80%སྔོན་མ་གི་གྲྭ་པ་80%་90་ནང་ནས་གྲྭ་པ་ད་འདི་ནང་ལས་ད་གྲྭ་པ་60་70་ད་ཧ་ལམ་ཧ་ལམ་ལོག་ཚར་རེད་ད། ར་ཁྱེད་རང་བསམ་བློ་བཏང་དང་། ཁྱེད་རང་གི་དུས་ཚོད་ལ་ཆོས་གྲོགས་དང་ཁྱེད་རང་གི་དུས་ཚོད་ལ་རོགས་པ་དེ་ཚོ་ད་ལྟ་གྲྭ་པ་ག་ཚོད་འདུག་ཁྱེད་རང་བསམ་བློ་བཏང་དང་། གྲྭ་པ་དཔེ་ཉུང་ཉུང་རེད་བ། འདི་འདྲ་ད་དེ་ཚོ་དགོན་པ་ནས་འཚར་ལོངས་བྱུང་བཞག་རྒྱུ་གི་གྲྭ་པ་དེ་ཚོ་2010་བར་ལ། ད་2010་ད་15་ཉེ་བར་གྲྭ་པ་ལོག་འགྲོ་དགོས་ར། ད་གྲྭ་པ་དེ་ལོག་ཚར་བའི་རྗེས་ལ་ད་སོ་སོ་གི་ལུང་པ་ཁག་ལ་འགྲོ་དགོས་རེད། སོ་སོ་ག་བ་ག་བ་འགྲོ་དགོས་ར། སོ་སོ་ལུང་པ་ཁག་ལ་ལོག་ཡོང་དུས། ད་ལུང་པ་ཁག་ལ་སླེབས་ཚར་བའི་རྗེས་ལ་ལུང་པ་ནང་སོ་སོ་ཕ་ཡུལ་ལ་ལོག་ཚར་བའི་རྗེས་ལ་བྱེད་ཡ་གང་ཡོད་མ་རེད་ད། ད་ཁ་ཤས་ཀྱིས་ཕ་མ་ངོ་ཤེས་ཀྱི་མ་རེད། ཕ་མ་དེ་ཚོ་གི་དོ་སྣང་ཡོད་མ་རེད། སོ་སོ་སྤུ་གུ་ག་བ་ཡོད། རྒྱ་གར་ལ་ཡོད། ག་བ་གནམ་ལ་ཡོད། ས་ལ་ཡོད། རྩ་བ་ཉིད་ནས་ད་ཁ་པར་བཏང་ཡ་གི་གོམས་གཤིས་ད་ག་བ་ག་བ་འདི་སྐབས་སུ་ཁ་པར་ཡང་ཞེ་དྲག་ཡོད་མ་རེད། ཡི་གེ་བཏང་ཡ་གོམས་གཤིས་རེད། སོ་སོ་སྤུ་གུ་ག་བ་ཡོད་རྩད་གཅོད་བྱེད་ཡ་གོམས་གཤིས་ཡང་ཡོད་མ་རེད། ཕར་འཚོལ་ག་འགྲོ་ཡ་ལ་འགྲོ་སོང་ཡང་ཡོད་མ་རེད། དེ་འདྲས་ཀྱི་དཀའ་ལས་ཆེ་དུས་ད་སྤུ་གུ་དེ་ཡ་ལུང་པ་ལ་ལོག་ཚར་བའི་རྗེས་ལ། དང་པོ་སྤུ་གུ་ཡང་ངོ་ཤེས་ཀྱི་མ་རེད་ལ་ཕ་མ་ཡང་ངོ་ཤེས་མ་རེད། ཨོ་ད་དེ་ཕ་མ་དེ་རེད་པས། ང་ཕ་མ་རེད་ཟེར། ད་ཉི་མ་ཁ་ཤས་ད་ཡག་པོ་བྱེད་ག་འདྲ་བོ་ཅིག་ར། དེ་ནས་དེའི་རྗེས་ལ་ཨ་ནི་ཕ་མ་ཡིས་སྤུ་གུ་ལ་ཡ་གཤེ་གཤེ་བཏང་ཡོང་བ། ག་རེ་ཁྱོད་དེ་སྦྱོང་གི་མི་འདུག་ད་ཁྱོད་ལས་ཀ་ལས་དགོས་རེད། ཁྱོད་དེ་བྱེད་དགོས་རེད། ཁྱོད་དེ་བྱེད་དགོས་རེད། ད་དེའི་སྔོན་ལ་ཡ་དགོན་པ་ནང་ལ་བྱས་བཞག་རྒྱུ་དགོན་པ་ནང་ལ་སྦྱངས་བཞག་རྒྱུ་གི་སློབ་སྦྱོང་ང་ཚོ་ཙག་ག་ཙིག་གེ་ཅིག་ཡོད་རེད་བ། ད་དེ་སྔོན་མ། ཅིག་ད་ང་ཚོ་རྩེད་མོ་འདྲ་བོ་ཞུས་ན་ཨ་ལུ་པགས་པ་བཤུ་ཡ། བསམ་ཤེས་ཐུབ་ཡ་ལས་ཀ་འདྲ་བོ། བྱ་འདྲེ་འཁྱེར་ཡ་ལས་ཀ་འདྲ་བོ། ཨ་ནི་ད་རབ་བྱུང་ན་ཁྱེད་རང་གཏོར་མ་བཟོ་ཡ་ལས་ཀ་འདྲ་བོ། ཅིག་ཨ་ནི་གཏོར་མ་བཟོ་ཡ་རེད། རྒྱ་གླིང་འབུད་ཡ་རེད། ཆོ་ག་ཕྱག་ལེན་འདི་ཚོ་ཤེས། འདི་ཚོ་ད་དེ་དེ་ཤེས། ཨ་ནི་དཔེ་ཆ་ཡང་ཏོག་ཙམ་ཤེས་ཤེས། ད་འདི་ཚོ་ཡར་ལུང་པ་ཁག་ལ་སླེབས་ཚར་བའི་རྗེས་ལ་ཁྱེད་རང་གྲྭ་པ་ལོག་ཚར་གྲོང་པ་ནང་སླེབས་ཚར་བའི་རྗེས་ལ་འདི་ཚོ་ཤུགས་ཆེན་པོ་ཞེ་དྲག་བེད་སྤྱོད་ཡོད་མ་རེད་བ། ཁྱེད་རང་ཚད་མ་དབུ་མ་ཕར་ཕྱིན་མདོ་ལ་ནི་དཔེ་མང་པོ་ཞིག་ག་ཚོད་བརྒྱ་སྟོང་ཤེས་ན་ཡང་ལུང་པ་སླེབས་ཚར་བའི་རྗེས་ལ་དཀའ་ལས་ཁག་པོ་རེད་བ། དེ་འདྲ་དེ་ད་ག་རེ་བྱེད་དགོས་རེད། མི་སྐྱ་ག་རུང་ལ་རུང་། དེ་ནས་ཕ་མ་གིས་བཀའ་བཀྱོན་དང་ཁྱོད་དེ་ཅི་བྱེད་ཀྱི་མི་འདུག་ཁྱོད་ལས་ཀ་ལས་དགོས་རེད། ཁྱོད་དཔེ་ཆ་ལྟ་དགོས་རེད། དེ་ད་དེ་མི་དེ་ད་དེ་གྲྭ་པ་དེ་ར་ཅིག་ད་དེ་གྲྭ་པ་གྲྭ་ལོག་དེ་ད་མགོ་ན་ནི་ད་ག་རེ་བྱེད་ཤེས་དགོས་མ་རེད། དེ་ནས་གྲྭ་པ་དེ་གིས་ཕ་མ་ལ་ཞེ་དྲག་ཞེ་དྲག་ད་ང་ཚོ་བརྩེ་བ་དང་འདུ་ཤེས་ཞེ་དྲག་ཞེ་དྲག་སླེབས་ཀྱི་མ་རེད། ག་ཡིན་ཟེར་ན་ཁོ་ཆུང་ཆུང་སྐབས་སུ་གསོ་སྐྱོང་བྱས་ཡོད་མ་རེད། དེ་ནས་ཡར་ཕ་མ་ལ་ཁ་ལན་སློག་ག་རེ་ད། ཅིག་ཕ་མ་ལ་ཡ་ཁ་ལན་སློག་ཡ་དང་ཕ་མ་ལ་བརྙས་བཀོ་ཡ་དང་ཕ་མ་ལ་འདྲ་མིན་དང་སྤུ་གུ་གིས་ཕ་མ་ལ་ཁ་ལན་སློག་འདི་ནས་གྲོང་པ་མི་དེ་ཚོ་གིས་ཡང་ཁ་བཏང་དགོས་ར། ག་རེ་ཁྱོད་སྤུ་གུ་གང་འཇོན་ཡ་མི་འདུག་ད་ཁྱོད་ག་རེ་བྱེད་ག་སླེབས་ཡ། དེ་ལས་ཕར་གྲྭ་པ་རྒྱུགས་ལབ་རུ། དེ་ནས་ལུང་པ་ལ་སླེབས་ན་ག་ཀུ་བྱེད་ཤེས་ཀྱི་ཡོད་མ་རེད་ད། ར། ལུང་པ་སླེབས་ན་ཨ་ནི་འདི་ནས་མ་ཤེས། དེ་ནས་སྤུན་ཀྱག་དེ་ཚོ་གིས་ཁ་བཏང་། དེ་ནས་གཉེན་ཉེ་གྲོགས་དེ་ཚོ་གིས་ཁ་བཏང་། ཕ་མ་གིས་གཤེ་གཤེ་བཏང་། ཨ་ཙི་ཙི་ཙི། དེ་ནས་དཀའ་ལས་ཞེ་དྲག་ཁག་བསྡད་ཀྱི་ཡོད་རེད་ད། དེ་ནས་དཀའ་ལས་ཞེ་དྲག་ཁག་དེ་ནས་བྱེད་མ་ཤེས་གང་བྱེད་འདི་བྱེད་མེད། དེ་ནས་སེམས་པ་སྐྱོ། དེ་ནས་དཔེ་མ་སྲིད་ཌི་པི་རེ་ཤན་བཞག་དགོན་པ་ནང་ལ་སྦྱངས་བཞག་རྒྱུ་གི་སློབ་སྦྱོང་དེ་ཡང་ད་མི་སྐྱ་སྤྱི་ཚོགས་ལ་སླེབས་ཚར་བའི་རྗེས་ལ་བེད་སྤྱོད་མེད། དེ་ནས་ད་སོ་སོ་ག་རེ་བྱེད་རེད། ད་ཞིང་ལས་འདྲ་བོ་དང་ལས་ཀ་ཆུང་ཙག་འདྲ་བོ་ལས་ལོ་ཤུགས་ལས་འདྲ་བོ་གི་ལས་ཀ་དང་དེ་འདྲའི་བྱས་ནས་མི་ཚེ་འགྲོ་འགྲོ་བའི་འདྲ་མང་ཆེ། ད་མང་ཆེ་དེ་འདྲའི་སྒང་ལ་འགྲོ། ཨ་ནི་དཔེ་པོ་བཞག་ཨ་ནི་སྔོན་མ་ང་སྐད་ཆ་ཞིག་གོ་ལ་ག་ཡིན་ཟེར་ན། ང་ཚོ་ད་ལུང་པ་ཕ་ཡུལ་ལ་ལོག་འགྲོ་དེ་འདྲའི་བྱེད་དུས་སྐབས་སུ་གྲོང་པ་ཁག་ལ་འགྲོ་སྤུ་གུ་འདྲ་བོ་རག་གི་དེ་ད་སྐད་ཆ་འདྲ་བོ་ཡིན། ཕ་མ་དེ་ཚོ་གིས་ལབ་ཀྱི་འདུག་ད་ཁྱེད་ཚོ་དགོན་པ་ལ་ག་རེ་བསླབ་ཀྱི་ཡོད་རེད་ཟེར་ར། ཁྱེད་ཚོ་དགོན་པ་ལ་ཕ་མ་ལ། ཁྱེད་ཚོ་དགོན་པ་ལ་སྤུ་གུ་ལ་ག་རེ་ཕ་མ་ལ་གཤེ་གཤེ་བཏང་ཡ་དང་ཕ་མ་ལ་ཁ་ལན་སློག་ཡ་དང་ཕ་མ་ལ་ཡ་ཉེས་རྡུང་བཏང་ཡ་སློབ་སྦྱོང་བསླབ་ཀྱི་ཡོད་རེད་པས་ཟེར། ཁྱེད་ཚོ་གྲྭ་ལོག་དེ་ཚོ་ཚང་མ་དགོན་པ་ལ་ལོག་ཚར་བའི་རྗེས་ལ་ཚང་མ་དེ་འདྲ་རེད་འདུག་ཟེར་ད། མང་ཆེ་དེ་འདྲ་རེད་འདུག་ཟེར། དེ་འདྲའི་གཅིག་གི་གནས་སྟངས་དེ་འདྲའི་རྒྱ་ཆེན་པོ་དང་ཨ་ནི་གྲྭ་པ་དེ་ཚོ་བྱེད་མ་ཤེས། ད་དགོན་པ་གི་འཚོ་བ་དང་མི་སྐྱ་གི་སྤྱི་ཚོགས་དང་ཕ་ཡུལ་ལ་སླེབས་ཚར་བའི་གནས་སྟངས་རྦད་ལོགས་ཀ་རེད་བ། ཅིག་དགོན་པ་གི་ནང་ལོགས་ལ་ཁྱེད་རང་ད་ཅིག་ཡོད་རེད་བ། གྷན་དྷི་གི་ད་སྐད་ཆ་དེ་ཚོ་འདི་ཅིག་ཞུས་ན་འདི་ཅིག་ཞུ་བ་ལབ་ཡ་འདྲ་བོ་ཅིག་ཡོད། དེ་འདྲའི་ཅིག་དེ་ཚོ་ད་བྱང་ཆུབ་ཀྱི་སེམས་ལབ་ཡ་དང་གཞན་ཕན་ལབ་ཡ་དང་ཅིག་ཡོད། ང་ཚོ་ཕན་ཚུན་ལ་རོགས་པ་བྱེད་ལབ་ཡ་དང་འདི་ཚོ་ང་ཚོ་དགོན་པ་ནང་ལོགས་ལ་ཅིག་ཆོས་ཀྱི་ལྟ་བ་དེ་ཅིག་ཡོད་རེད་བ། དེ་ཡོད་རེད། ཁྱེད་རང་ཕྱི་ལོགས་ལ་སླེབས་ཚར་བའི་རྗེས་ལ་རེད་བ། མི་སྐྱ་སྤྱི་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་ཁྱེད་རང་འདི་སྤུ་གུ་ཞུ་ཅིག་ཞུ་ན། ཕ་ ཕ་གི་ལ་དེ་བོག་ཤིན་ཅིག་ཞུ་ཐུབ་དགོས་རེད། གལ་སྲིད་ཁྱེད་རང་ཕ་བོག་ཤིན་ཅིག་ཞུ་མ་ཐུབ་པ་ཡིན་ན། ཁྱེད་རང་མ་འཇོན་པ་རེད། ཁྱེད་རང་མ་ཤེས་པ་རེད། ཁྱེད་རང་དཔེ་མ་སྲིད་ཐབས་སྐྱོ་པོ་རེད། ཁྱེད་རང་ལ་སྐྱེ་དམན་ཡང་རག་གི་མ་རེད། ཨ་ནི་ག་ལ་མི་དེ་ཚོ་གིས་ཁྱེད་རང་ལ་གཤེ་གཤེ་བཏང་གི་རེད། སྐྱེ་དམན་གྱི་ནང་ནས་གདོང་ལྕག་རྒྱབ་ཡོང་གི་རེད། དེ་ནས་ཁྱེད་རང་དཔེ་མ་སྲིད་སྐྱོ་བོ་ཆགས་འགྲོ་གི་རེད། དེ་འདྲས་དེ་ཕྱི་ལོགས་ལ་ཡང་དེ་འདྲས་པྲེ་ཤར་ཡོད་རེད་ད། ལས་སླ་པོ་རྩ་ནས་ཡོད་མ་རེད་ད། དེ་འདྲས་དེ་དགོན་པ་ནང་ལ་སྦྱངས་བཞག་ཡོད་པའི་ཆོས་ཀྱི་ཅིག་ཡོད་ཨ། ད་དེ་ཚོ་ཅིག་ཁོན་སེབ་ཅིག་ཡོད་རེད་བ། དེ་མི་སྐྱ་ཅིག་ཚོ་ལ་མ་འགྲོ། ཨ་ནི་དཔེ་མ་སྲིད་ག་རེ། ཨ་ནི་དེ་འདྲའི་སྤུ་གུ་མང་པོ་ཅིག་ང་ཚོ་གྲོང་པ་ཁག་དཔེ་མང་པོ་ལ་མཐོང་གི་རེད་བ་ད། གྲྭ་ལོག་མང་པོ་ཅིག་མཐོང་ཡོང་དུས་ཁོང་ཚོ་གི་གནས་སྟངས་མང་ཆེ་གཅིག་པ་གཅིག་པ་རེད་བ། དེ་འདྲའི་མཐོང་ཡོང་དུས་ཨ་ནི་ཁོང་ཚོ་ད་དེང་སང་ཕ་མ་དེ་ཚོ་མཐོང་གི་རེད་བ། འོ་གྲྭ་པ་བཏང་ན་ཆོ་མི་འདུག་གྲྭ་པ་ཅིག་བཏང་དུས་དེ་འདྲ་རེད་ཤག་གྲྭ་པ་གི་ནི། གྲྭ་པ་ཅིག་བཏང་བ་ཡིན་ན་ལུང་པ་ལ་ཡང་ཕན་མ་ཐོགས་པ་ཆགས་ཀྱི་འདུག་ཕ་མ་ལ་ཡང་ཕན་མ་ཐོགས་པ་ཆགས་ཀྱི་འདུག་སྤྱི་ཚོགས་ལ་ཕན་མ་ཐོགས་པ་ཆགས་ཀྱི་འདུག་ཟེར་ནས། ཨ་ནི་ཁོང་ཚོ་གི་མཐོང་སྣང་དང་ཁོ་རང་གི་མིག་ལ་དེ་འདྲའི་མཐོང་། ཁོ་རང་གི་བསམ་བློ་དེ་འདྲའི་ཤར། དེ་འདྲའི་བྱས་ནས་ཨ་ནི་སྤུ་གུ་ག་ལེ་ག་ལེ་སྤུ་གུ་བཏང་མཁན་དེ་ཡང་བཞག་ས། སྤུ་གུ་བཏང་མཁན་དེ་ཡང་མཚམས་བཞག་ཨ་ནི་གཙོ་བོ་སྤུ་གུ་བཟོ་ཡ་ཡང་ཉུང་དུ་འགྲོ། ཨ་ནི་སྤུ་གུ་བཟོ་ཡ་གི་ད་པྲོ་ཊེག་ཤན་ལབ་ར། ཐབས་ལམ་སྲུང་སྐྱོབ་དེ་ཚོ་ཡང་དེང་སང་དུས་ཚོད་ལ་དཔེ་བདེ་བོ་རེད་བ། ཐབས་ལམ་མང་པོ་ཡོད་རེད་བ། ཐབས་ལམ་དེ་ཚོ་རག་དེ་ནས་གཞུང་གི་ཁྲིམས་ཡར་ལས་ག་ལེ་ག་ལེ་བྱས་སྤུ་གུ་ཉུང་དུ་ཉུང་དུ་འགྲོ་རེད་བ། དེ་ནས་སྤུ་གུ་ཉུང་དུ་ཆགས། ཨ་ནི་དགོན་པ་ལ་བཏང་རྒྱུ་ཡང་མང་ཆེ་གིས་ད་མཚམས་བཞག་ཚར་རེད། ག་རེ་ཟེར་རེད། ད་ཞེན་པ་ལོག་གི་ཡོད་རེད་ར། ང་ཚོ་གྲྭ་པ་ལོག་ནས་ང་ཚོ་གནས་སྟངས་གང་མ་འཇོན་པ་མཐོང་གི་ཡོད་རེད། གང་ཡང་བྱེད་མ་ཤེས་པ་བྱེད་མ་ཐུབ་པ་ཁག་མེད། ག་རེ་ཟེར་ན་ང་ཚོ་དགོན་པ་ལ་ཡང་དེ་འདྲའི་སློབ་སྦྱོང་སྤྲད་ཀྱི་ཡོད་མ་རེད་བ། རེད་བ། དེ་འདྲ་བྱས་ན་ད་དེ་འདྲ་བོ་སི་ཊོ་རི་ར་དཔེ་མང་པོ་རིང་པོ་ཆགས་ཀྱི་འདུག་ངས་སྐད་ཆ་ལབ་ན་དེ་ནི་བདེ་བོ་རྩ་ནས་མི་འདུག་ར། དེ་ནས་དེ་འདྲའི་གི་གནས་སྟངས་རྐྱེན་པས་རེད་བ། འདི་ནི་ཅིག་དེང་སང་དགོན་པ་ཁག་ལ་ཡང་གྲྭ་པ་ཉུང་དུ་ཉུང་དུ་འགྲོ། གྲྭ་པ་ཉུང་དུ་ཉུང་དུ་འགྲོ་ཡ་གི་གནས་སྟངས་དེ་དེ་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་ང་ཚོ་སེམས་སྡུག་བྱེད་དགོས་ཡ་དེ་འདྲ་གང་ཡང་མི་འདུག་ཅིག་སྔོན་མ་གྲྭ་པ་མང་པོ་ཡོད་རེད། ད་དེང་སང་གྲྭ་པ་ཉུང་དུ་ཆགས་རེད། ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཅིག་འགྲིབ་འགྲོ་གི་རེད་ལབ་ཡ་འདྲ་བོ་ཅིག་ཡོད། འདི་གི་ལེ་ཝལ་ཅིག་ཡོད་ར། རྒྱུ་རྐྱེན་མང་པོ་ལ་བརྟེན་ནས་ག་དུས་ཡིན་ན་ཡང་འདྲ་མཉམ་འདྲ་མཉམ་འགྲོ་ཡ་རེད་ཤག་ར་བ། དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེང་སང་ང་ཚོ་དགོན་པ་ལ་ཡང་སློབ་སྦྱོང་འདྲ་བོ་ཅིག་ག་འདྲ་སྤྲད་དགོས་ཀྱི་འདུག་ལབ་ན་ར། ད་དེ་ང་རང་གི་བསམ་ཚུལ་རེད། ད་དངོས་གནས་རེད་བ། འདི་ཡིན་དུས་གལ་སྲིད་ཁྱེད་རང་དགོན་པ་ནང་ལ་སློབ་སྦྱོང་བྱས། ཆོས་སྦྱངས། གཞུང་ལུགས་ལྟ། མདོ་སྔགས་རབ་ཀྱི་དཔེ་ཆ་ཚང་མ་ལྟ། དེ་ནས་འདི་ལྟ་ཟིན་པའི་ཞོར་ལ་ཡང་ཁྱེད་རང་གལ་སྲིད་གྲྭ་པ་ལོག་པ། གྲྭ་པ་དེ་ཉིད་མ་གཏོགས་གྲྭ་པ་གི་སྡིག་པ་ཚོར་བ་མེད་པ་ཡིན་ན་ཡང་ཕྱི་ལོགས་ལ་འགྲོ་ཚར་བའི་རྗེས་ལ་ཅིག་ལས་ཀ་ཅིག་ལས་ཤེས་པ། ལས་ཀ་ཅིག་འཇུ་ཤེས་པ། སོ་སོ་གི་ཁ་ལག་རག་ཡས་དང་ལྟོ་རག་ཡས་དང་། འདི་འདྲའི་གི་ཆེད་དུ་ལས་ཀ་ཅིག་རག་ཡས་ཀྱི་ཆེད་དུ་སློབ་སྦྱོང་འདི་ཡང་ང་ཚོ་མཉམ་དུ་མཉམ་དུ་ཅིག་བསླབ་བཞག་ན། དཔེར་ན་ཁྱེད་རང་ང་ཚོ་བོད་ཀྱི་གསོ་བ་རིག་པ་གི་སློབ་སྦྱོང་འདྲ་བོ་ཅིག་རེད་བ། བོད་ཀྱི་རྩིས་རིག་པ་གི་སློབ་སྦྱོང་འདྲ་བོ་ཅིག་ཡང་ན་བོད་ཀྱི་ཐང་ག་གི་རི་མོ་གི་སྒྱུ་རྩལ་འདྲ་བོ་ཅིག་ཡང་ན་མིན་ན་དེང་སང་གློག་ཀླད་ཀྱི་སློབ་སྦྱོང་ཅིག་རེད་བ། གློག་ཀླད་ཀྱི་གློག་ཀླད་ནང་གློག་ཀླད་ལབ་དུས་སྐབས་སུ་གློག་ཀླད་ཀྱི་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་ལམ་ཁ་དཔེ་མང་པོ་རེད། དཔེར་ན་ཁྱེད་རང་འདི་ནང་ལ་གྷ་ར་ཕིག་ཌི་ཛའི་ནར་འདྲ་བོ་ཅིག་དང་། གྷ་ར་ཕིག་ཌི་ཛའིན་བཟོ་ཡས་ཀྱི་སློབ་སྦྱོང་འདྲ་བོ་ཅིག་དང་། ཡང་ན་མིན་ན་ཀོན་ཊེན་ཊི་ཁི་རི་ཨེ་ཊར་གྱི་སློབ་སྦྱོང་འདྲ་བོ་ཅིག་དང་། ཡང་ན་མིན་ན་ཁྱེད་རང་བི་ཌི་ཡོ་ཨེ་ཌི་ཊིང་གི་སློབ་སྦྱོང་ཅིག་དང་། ཅིག་སྟབས་བདེ་བོ་ལས་ཀ་དེ་འདྲས་ཅིག་ཡོད་རེད་བ། དེ་མཉམ་དུ་མཉམ་དུ་ཅིག་མར་བསླབ་རེད་བ། ང་ཚོས་ཆོས་ཡང་སྦྱང་། ཨ་ནི་འདི་མཉམ་དུ་མཉམ་དུ་ཅིག་མར་བསླབ་ཀྱི་བསླབ་རེད་བ། མཉམ་དུ་མཉམ་དུ་འགྲོ། ཨ་ནི་གལ་སྲིད་ཁོ་གྲྭ་པ་ལོག་པ་ཡིན་ན་ཡང་ཁོ་ཕྱི་ལོགས་ལ་འགྲོ། གལ་སྲིད་ཁོ་ད་རི་མོ་གི་ཐོག་ལ་སློབ་སྦྱོང་སྦྱངས་ཡོད་པ་ཡིན་ན་རི་མོ་གི་ཐོག་ལ་ལས་ཀ་ལས་ནས་སོ་སོ་གི་ཁ་གསོ་བྱེད་ཐུབ་ཡ་ཡོད་པ་ཅིག་བྱས། དེ་ནས་ཁྱེད་རང་ཀམ་པུ་ཊར་གྱི་སློབ་སྦྱོང་འདྲ་བོ་ཅིག་སྦྱངས་ཡོད་པ་ཡིན་ན། དེ་ནས་ཀམ་པུ་ཊར་གྱི་ཐོག་ལ་ལས་ཀ་ལས་ནས་སྤྱི་ཚོགས་ལ་འགྲོ་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དང་། ཕ་མ་ལ་ཞབས་ཕྱི་ཞུ་ཡ་དང་། སོ་སོ་ཁ་གསོ་ཐུབ་ཡ་གི་ལས་ཀ་ལས་ཐུབ་པ་ཅིག་རེད། ད་ཁྱེད་རང་ལ་གཉིས་ཆ་ཡོད་རེད་བ། རེད་བ། དེ་ནས་འདི་གལ་སྲིད་ཁྱེད་རང་གྲྭ་པ་བསྡད་པ་ཡིན་པ་ཡིན་ན་ཡང་ར། གྲྭ་པ་བསྡད། ཨ་ནི་ཁྱེད་རང་བཤད་གྲྭ་དཔེ་ཆ་ལྟ། བཤད་གྲྭ་ཚར་ཚར་བའི་རྗེས་ལ་ཡིན་ན་ཁྱེད་རང་ཟུར་དུ་ཟུར་དུ་འདི་ལས་ཀ་ལས་ནས་ཨིན་ཀམ་འདྲ་བོ་སླེབས་ཀྱི་རེད་བ། དཔེ་ཆ་འདྲ་བོ་སླེབས་ནས་འདི་ཡི་ཆོས་བྱེད་ཡ་འདྲ་བོ་དཔེ་ཆ། དེང་སང་ང་ཚོ་གྲྭ་པ་ལ་དཔེ་ཆ་དགོས་མ་རེད། ག་རེ་དཔེ་ཆ་ལ་ཟ་ཡ་འཐུང་ཡ་གཅིག་པུ་བྱུང་ན་འགྲིག་གི་རེད། བསྡད་ས་ནི་འགྲིག་གི་ཡོད། ཁ་ལག་ནི་འགྲིག་གི་ཡོད། འདི་ལས་ལྷག་ཁྱེད་རང་ཚོ་ག་རེ་དགོས་རེད། དེ་རྩ་ནས་མ་རེད། ཁྱེད་རང་ཆོས་བྱེད་ཡ་ལ་དཔེ་ཆ་དགོས་རེད་ད། ཆོས་བྱེད་ལ་ཁྱེད་རང་འཛིན་གྲྭ་ཅིག་ཚར་ཚར་བའི་རྗེས་ལ་རེད་བ། ད་ཁྱེད་རང་དམིགས་བསལ་ད་ཁྱེད་རང་ཆོས་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ན། དགོན་པ་ལ་ཞུགས་ནས་ཆོས་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ན། ཁྱེད་རང་ཚོ་དམིགས་བསལ་མཚམས་འདྲ་བོ་ཅིག་བསྡད་དགོས་ཀྱི་ཡོད་ན། དེང་སང་དཔེ་ཆ་མེད་ན་ཆོས་བྱེད་ཐུབ་མ་རེད་ད། དངོས་གནས་ཆོས་རྣམ་དག་ཅིག་ད་ཆོས་རྣམ་དག་ལབ་ན་རེད། ཆོས་ལམ་ལུགས་དང་མཐུན་པ་ཅིག་ཉམས་ལེན་བྱེད་ཐུབ་མ་རེད། དཔེར་ན་ཆ་བཞག་ན་ཁྱེད་རང་གི་ཤག་ནང་ལོགས་ལ་བདུན་ཚར་ཅིག་ཉོས་ན་ཡང་ར་ར། འགྲོ་སོང་ག་ཚོད་འདུག་ ཁྱེད་རང་བསམ་བློ་བཏང་དང་། སོ་སོ་དེ་ཟངས་ཀྱི་ནང་ལ་ཁ་ལག་ཟ། ལྷ་ལ་ཕུལ་ཡ་དེ་འགྱིག་གི་ཕོར་པ་འགྱིག་གི་དུང་ཙེ་ནང་ལ་མཆོད་པ་ཕུལ་ན་འགྲིག་མི་འདུག་འགྲིག་རེད་པས། དེ་འདྲ་འདུག་དུང་ཙེ་གཅིག་ལ་འགྲོ་སོང་ག་ཚོད་འགྲོ་གི་རེད། ཁྱེད་རང་མཚམས་ཐུང་ཐུང་ཅིག་བསྡད་པ་ཡིན་ན་ཡང་། ཁྱེད་རང་བསམ་བློ་བཏང་དང་། ཁྱེད་རང་ཚོད་ལྟ་ཅིག་བྱེད་དང་། ཁྱེད་རང་བསྙེན་པ་འདྲ་བོ་ཅིག་བཏང་ར། ཅིག་ཉམས་ལེན་ཅིག་བྱེད་པའི་གནས་སྐབས་ལ་འགྲོ་སོང་མེད་པ་གར་འདུག་ཁྱེད་རང་ཐ་ན་གསེར་སྐྱེམས་ཅིག་ཕུལ་དང་། ཁྱེད་རང་བསང་ཅིག་བཏང་བ་ཡིན་ན་ར། བསང་གོང་ཆེན་པོ་ཞེ་དྲག་རེད་ད་དེང་སང་། གསེར་སྐྱེམས་འདྲ་བོ་ཞིག་བཏང་ན་འབྲུ་ཞེ་དྲག་གོང་ཆེན་པོ་རེད་ད། དེ་ནི་ཁྱེད་རང་ལ་དཔེ་ཆ་དགོས་མ་རེད་པས། ཆོས་བྱེད་ལ་དཔེ་ཆ་དགོས་མ་རེད་པས། ཁྱེད་རང་ག་སྐུ་ཞིག་དགོས་མ་དགོས་སྟོང་པ་ཉིད་སྒོམ་པས། དེ་འདྲ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་དཔེ་ཆ་དགོས་ཀྱི་རེད་རེད་བ། དེ་ནས་ཁྱེད་རང་དཔེ་ཆ་ཡོང་ཡག་གི་ཐབས་ལམ་གྱི་སློབ་སྦྱོང་ཅིག་ཡང་མཉམ་དུ་མཉམ་དུ་བྱས་ནས་བསླབ་རོགས། དེ་ནས་ལབ་ཀྱི་རེད་བ། ཁྱེད་རང་བཤད་གྲྭ་བལྟ་ཚར་ནས་སློབ་སྦྱོང་བྱས་ན་འགྲིག་གི་རེད་བ། ཨ་ནི་ཅིག་ད་ག་ལབ་རེད་ད། དགོན་པ་གི་སློབ་སྦྱོང་བྱས་ཚར་བའི་རྗེས་ལ་ལྟ་ན། མི་ལ་སློབ་སྦྱོང་སྤྲད་ཡ་དེ་ལ་ཡ་རེད་བ། ལོ་10་ནས་ལོ་30་བར་ནང་ལོགས་ལ་སློབ་སྦྱོང་སྤྲད་ཡ་ཅིག་ཡོད་ཨ། འདི་གིས་ཁྱེད་རང་མ་འོངས་པ་མི་ཚེ་ལ་ཕན་ཐོགས་ཀྱི་རེད། འདི་གི་རྗེས་ལ་ཁྱེད་རང་སློབ་སྦྱོང་བྱེད་ཡ་ཅིག་འདུག་ཨ། དཔེ་མ་སྲིད་དཀའ་ལས་ཁག་པོ་རེད། ཁྱེད་རང་གིས་འདི་སློབ་སྦྱོང་དེ་བེད་སྤྱོད་བཏང་ནས་ཡ་རང་ཁ་རང་གསོ་ཐུབ་ཡ་དང་སྤྱི་ཚོགས་ཕན་ཐོགས་ཡ་ཅིག་ལ་ཡ་ཡོད་པ། ང་ཚོ་རིག་པ་དེ་ཁོ་རང་མར་འགྲིབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ངས་སྐད་ཆ་མང་པོ་ཆགས་ཀྱི་འདུག་ར། རིང་པོ་ཆགས་ཀྱི་འདུག་དགོན་པ་ནང་ལ་སློབ་སྦྱོང་དེ་ད་ང་སྐད་ཆ་དཔེ་མང་པོ་འདུག་ར། མང་པོ་ཞུ་གི་མེད། དེ་འདྲ་ཡིན་དུས། ཁྱེད་རང་ཚོ་དགོན་པ་ནང་ལ་སློབ་སྦྱོང་སྤྲད་ཡོང་དུས་ད་ལོ་རིམ་དང་པོ་གཉིས་པ་གསུམ་པ་བཤད་གྲྭ་འདྲ་བོ་ཡིན་ན་རེད། ཚོགས་གྲྭ་འདྲ་བོ་ཡིན་ན་རེད། ག་རེ་ཡིན་པ་ད་སློབ་གྲྭ་དེ་ཁོ་སློབ་གྲྭ་གི་གནས་སྟངས་འདྲ་བོ་རེད། ཨ་ནི་འདི་གི་རྗེས་ལ་ཡ་གལ་སྲིད་སོ་སོ་གྲྭ་པ་ད་བསྡད་མ་ཐུབ་པ་གི་གནས་སྟངས་འདྲ་བོ་ཅིག་ཆགས་པ་ཡིན་ན། དེ་ཡང་ཕྱི་ལོགས་ལ་འགྲོ་ནས་ཡང་སོ་སོ་རྩ་བ་ཅིག་གི་ཅིག་བྱས་ནས་ལས་ཀ་ལས་ཐུབ་པ། དཔེར་ན་ཁྱེད་རང་མཉམ་དུ་མཉམ་དུ་ར། དཔེར་ན་ཁྱེད་རང་ད་ལྟ་བཤད་གྲྭ་འདྲ་བོ་ལྟ་གི་ཡོད་ན། བཤད་གྲྭ་མཉམ་དུ་མཉམ་དུ་ལྟ་གིན་ལྟ་གིན་ལ་ཟུར་དུ་ཁྱེད་རང་གསོ་བ་རིག་པ་གི་ཐོག་ལ་ཡང་དེའི་སྲིད་སློབ་སྦྱོང་བྱས། གསོ་བ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་སློབ་སྦྱོང་བྱས་དཔེ་མ་སྲིད་དཀའ་ལས་ཁག་པོ་དེ་འདྲ་ཡོད་མ་རེད། དཔེ་མ་སྲིད་མཁྲེགས་པོ་དེ་དེ་ཡང་མཉམ་དུ་མཉམ་དུ་སློབ་སྦྱོང་སྤྲད་ཡ་ཡོད་པ་ཅིག་བྱས། ཨ་ནི་འདི་གི་ཆ་ལ་ཡང་ཁྱེད་རང་རྩིས་འདྲ་བོ་ཅིག་ཡང་སློབ་སྦྱོང་རྩིས་ཀྱི་ཐོག་ནས་ཡང་མ་འོངས་པ་སྤྱི་ཚོགས་ལ་ཕན་ཐོགས་དགོས་ར། ཁྱེད་རང་ལ་ཨིན་ཀམ་ཡང་ཞེ་དྲག་ཡག་པོ་བཟོ་ཐུབ་དགོས་རེད་ར། འདི་ཐོག་ལ་ཡང་ཡོད་པ་ཅིག་ཡང་ན་རི་མོ་གི་སྒྱུ་རྩལ་ཡང་སློབ་སྦྱོང་འདྲ་བོ་ཅིག་སྤྲད། ཡང་ན་མེད་ན་ཅིག་ད་སློབ་སྦྱོང་སྟབས་བདེ་བོ་འདྲ་བོ་ཡོད་རེད་བ། ངས་གོང་དུ་ཞུས་པ་ནང་བཞིན་དེ་འདྲའི་སློབ་སྦྱོང་སྤྲད་མཁན་འདྲ། ཡང་ན་མེད་ན་ཁྱེད་རང་ཚེམ་བུ་རྒྱག་ཡས་ཀྱི་སློབ་སྦྱོང་འདྲ་བོ་སྤྲད། ཁྱེད་རང་ག་རེ་དོ་སྣང་ཡོད། ད་ཚང་མ་ད་ཡང་ཅིག་ལ་སློབ་སྦྱོང་སྤྲད་ཐུབ་ཀྱི་མ་རེད། ཡིན་ན་ད་ཆོ་ག་ཆོ་ག་བྱས་ནས་གཉིས་གསུམ་ཅིག་མཉམ་དུ་མཉམ་དུ་བྱས་ནས་ཁོ་རང་གྲྭ་པ་མ་བསྡད་པ་ཡིན་ན་ཡང་ཕྱི་ལོགས་ལ་འགྲོ་ནས་ལས་ཀ་ལས་ཐུབ་ཡས་ཅིག་དང་། གྲྭ་པ་བསྡད་པ་ཡིན་ན་ཡང་སོ་སོ་ཉམས་ལེན་དང་སོ་སོ་ད་མི་ཚེ་ཁ་ལམ་ཕྱོགས་ཀྱི་ཆེད་དུ་ཨིན་ཀམ་དང་ཕའི་ནན་ཤལ་ལ་དཀའ་ལས་མེད་པ་གི་ལམ་ཁ་ཅིག་སློབ་སྦྱོང་ཅིག་སྤྲད་རེད་བ། སློབ་སྦྱོང་ཅིག་སྤྲད། ཨ་ནི་ཁོ་རང་དགོན་པ་ནང་ལ་བཞུགས། དེ་ནས་ཆོས་བྱས། རིག་གཞུང་སྲུང་སྐྱོབ་བྱས། ཨ་ནི་ག་ལེ་ག་ལེ་སྡོད་ཆོག་རེད་བ། རེད་བ། དེ་འདྲ་ཅིག་རེད་པས། དེ་འདྲ་ཅིག་ག་འདྲ་འདུག་ད་དེང་སང་ཅིག་ཡོད་རེད་བ། ད་དགོན་པ་ཁག་ནང་ལོགས་ལ་ཅིག་བཤད་གྲྭ་འདྲ་བོ་ཅིག་ཚར། བཤད་གྲྭ་འདྲ་བོ་ཅིག་ཚར་ཚར་བའི་རྗེས་ལ་ར། མི་100་ནང་ནས་མི་གཉིས་གསུམ། མང་ན་མི་ལྔ་ཅིག་མཁན་པོ་འཐེན་གྱི་ཡོད་རེད་ར། ང་ཚོ་ཅིག་བཤད་གྲྭ་གི་ད་རི་ཛལ་སླེབས་ས་ཅིག་ཡོད་རེད་བ། འདི་བཤད་གྲྭ་གི་སླེབས་ས་དེ་ད་མཁན་པོ་འཐེན་ཡ་དེ་ཡིན་ས་རེད་བ། ཡིན་ན་མཁན་པོ་འཐེན་ཚར་བའི་རྗེས་ལ་ཡང་ཁྱེད་རང་ལ་དཀའ་ལས་ཁག་པོ་རེད་ཡིན་ས། ཆོས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་མེད། ད་ང་ཚོ་འཇིག་རྟེན་གྱི་ཐོག་ནས་ལམ་སྟོན་འགྲོ་ན་སོ་སོ་འདོད་པ་ཚིམ་པ་ཅིག་དང་ང་འགྲིག་སོང་བསམ་བསམ་ཅིག་དང་། དེ་འདྲའི་དུས་ག་དུས་ཡིན་ན་ཁྱེད་རང་ལ་མ་འགྲིག་པ། འགྲིག་མ་སོང་། གཉིས་འགྲིག་མ་སོང་། གསུམ་འགྲིག་མ་སོང་། དེ་འདྲ་གི་སྒང་ལ་མི་ཚེ་རྫོགས་འགྲོ་གི་རེད་ད། ད་དེ་ངས་དེ་རིང་པོ་ཆགས་ཀྱི་འདུག་དེ་ཡིན་དུས་དེ་རིང་འདི་པར་ཊི་1་ཡིན། ལགས་སོ།